ཐོག་མ་དེ་ལ་ཡ། འདི་ག་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ལུགས་བདག་གོང་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་དགུང་གྲངས་85བཞེས་པའི་གི་དགའ་སྟོན་དེ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དེ་རིང་དེ་སློབ་གཉེར་བའི་བདེ་དོན་ལྷན་ཚོགས་སྐབས་52ཀྱི་དུས་གོ་སྒྲིག་ཞུས་པའི་གི་བརྙན་གྱི་ལས་རིམ་འདི་ནང་ལོགས་ལ་ཡ་ཨ་ནི་གུས་པ་ལ་ཡ་དུས་སྐྱབས་རྗེ་མཆོག་གི་ཆབ་སྲིད་དང་འབྲེལ་བའི་གི་སྐོར་ལ་ཡ་དུས་ཞུ་ཡའི་སྐོར་དེ་ཡིན། བྱས་ཙང་། ཐོག་མ་དེ་ལ་ཡ་སྐྱབས་རྗེ་མཆོག་གི་ཆབ་སྲིད་དང་འབྲེལ་བའི་ལས་གནས་མ་བཤད་གོང་ལ་ཡ། སྐྱབས་རྗེ་མཆོག་གི་ལོ་རྒྱུས་སྙིང་བསྡུས་ཤིག་ཏུ་ཞུས་ན་དྲན་སོང་། སྐྱབས་རྗེ་མཆོག་ཡིན་པ་ཡིན་ན། 1939ལོ་ལ་ཡ། མདོ་ཁམས་ཇོ་ནང་འབྲུག་ལ་ཡ་སྐུ་འཁྲུངས་བྱས་ནས། དེ་ནས། དགུང་ལོ་5སོན་པའི་སྐབས་སུ་ཡ། དེ་ནི། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཡང་སྲིད་དུ་སྐུ་ཕྲེང་ལྔ་པ་གི་ཡང་སྲིད་དུ་ངོས་འཛིན་ཞུས། དེ་ཕྱིས་སུ་ཡ། དགུང་གྲངས་7ནས་དགུང་གྲངས་9བར་དུ་ཡ། དེ་ནི་སྐྱབས་རྗེ་མཆོག་གིས་དེ་ནི། གཞི་རྩའི་གི་ཐ་སྙད་རིག་གནས་ཀྱི་བསླབ་པ་དག་ལ་ཡ་བསླབ་པ་སློབ་གཉེར་བྱས་ཡ། དེའི་གཞུག་གུ་ལ་ཡ་དགུང་གྲངས་12སོན་པའི་སྐབས་སུ་ཡ་ནི་གཞུང་ཆེན་བཀའ་པོད་ལྔ་གི་བསླབ་པ་སློབ་གཉེར་གྱི་ཆེད་དུ་ནི་འབྲས་སྤུངས་དགོན་པ་ལ་ཡ་དུས་གྲྭ་ཞུགས་གནང་ཡ། འོ་དེ་འདྲས་ཅིག་གནང་ཤག་དེ་ནི་དགུང་གྲངས་19གི་སྐབས་སུ་ནི་བོད་ནས་དུས་རྒྱ་གར་ལ་ཡ་དུས་བཙན་བྱོལ་དུ་ཕེབས་དགོས་ཁེལ། ནི་དེ་འདྲས་བྱས་ནས་ནི་དེའི་རྗེས་ལ་ཡ་ནི་རྒྱ་གར་ལ་ཡ་ཅིག་ཤེས་ཡོན་གྱི་ཕྱག་ལས་རེད། དེ་ནི་ཆབ་སྲིད་ཀྱི་ཕྱག་ལས་རེད། དེ་ནི་རབ་དང་རིམ་པ་ང་ཚོ་གི་ཅིག་བོད་མི་རིགས་ཅིག་ཡིན་པ་ཡིན་ན་ལྷག་པར་དུ་ང་ཚོ་གི་ཅིག་བཀའ་དྲིན་ཧ་གོ་དགོས་ཡ་ཅིག་འདུག་ཨ་ནི་ཅིག་ཚོར་ཡོང་གི་འདུག་བྱས་ཙང་ད་ཆབ་སྲིད་ཀྱི་ཕྱོགས་ཀྱི་ད་གནད་དོན་དེ་མར་བཤད་ཡོང་དུས་སྐབས་སུ་ད་ཆབ་སྲིད་ཕྱོགས་ཀྱི་དེ་སྤྱི་བཏང་བོད་ལ་བཞུགས་པའི་སྐབས་སུ་ཡ་ཅིག་ཐ་སྙད་ནང་དོན་རིག་པ་དང་དེ་འདྲས་གྲྭ་པ་གྲྭ་རྐྱང་མ་གཏོགས་ཅིག་ཆབ་སྲིད་ཀྱི་སྐོར་ལ་ཡ་དེ་འདྲས་ནི་ཕྱག་ལས་དེ་འདྲས་གང་གནང་མྱོང་མེད་པ་རེད། ཡིན་ན་ཡང་ད་རྒྱ་གར་ལ་ཡ་ཕེབས་བྱས་ནས་དེ་ནི་1961ལོ་ལ་ཡ་ད་གཙོ་བོ་ངས་དེ་ལ་ཡ་བཤད་བསྡད་དེ་གཅིག་ག་རེ་ཆགས་ཀྱི་འདུག་ལབ་ན། ད་ལྟ་ང་ལ་ཡ་དེ་བརྗོད་བྱ་རག་ཡ་དེ་ཆབ་སྲིད་སྐོར་དེ་རེད་དེ། ཡིན་ན་ཡང་ད་ཅིག་ཤེས་ཡོན་གྱི་སྐོར་དེ་ཡང་བིག་ཅིག་ཞུས་ན་དྲན་སོང་། ག་ཅི་ཡིན་ཞུས་པ་ཡིན་ན། ཤེས་ཡོན་གྱི་སྐོར་དེ་ལ་ཡ་གཙོ་བོ་ཆེ་བ་མང་ཆེ་དེ་ཨ་ནི་སྐྱབས་རྗེ་མཆོག་གིས་འཛིན་སྐྱོང་གི་ལས་གནས་མཐའ་དག་འདྲ་བོ་ཅིག་བསྐྱངས་བསྡད་དུས་སྐབས་སུ་ལ། ད་འཛིན་སྐྱོང་གི་ལས་གནས་འདི་ད་སྲིད་ཕྱོགས་དུ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་ན་མེད་ན་ཅིག་ཤུགས་ནི་ཡང་ད་འཛིན་སྐྱོང་བྱེད་སྟངས་སྐོར་དེ་ཅིག་ཆབ་སྲིད་དང་འབྲེལ་བ་བིག་བིག་ཅིག་ཆགས་ཡོང་གི་ཡོད་རེད་དྲན་གྱི་འདུག་བྱས་ཙང་ཨ་ནི་ད་ལྟ་ངས་བཤད་ཡས་འདི་1961ལོ་ལ་ཡ་དེ་ནི་སིམ་ལ་གི་ཆོས་སྐད་དང་བོད་སྐད་གནང་ཡ་རེད། དེ་ནི་63ལོ་ལ་ཡ་དེ་ནི་སློབ་སྤྱི་གི་ལས་ཚབ་རེད། འོ་དེ་ནས་མར་བརྒྱུད་བྱས་ནས་དེ་ནི་རྡོ་རྗེ་གླིང་རེད། ཌལ་ཧོ་སི་རེད་ལ་སོགས་པ་ལ་ཡང་ཆོས་སྐད་དང་བོད་སྐད་རེད། དེ་ནི་སློབ་སྤྱི་ལ་སོགས་པ་གི་ནི་འཛིན་སྐྱོང་གི་ཕྱག་ལས་རེད། དེ་ནི་དགེ་ལགས་ཀྱི་ཕྱག་ལས་རེད། རབ་དང་རིམ་པ་མང་པོ་ཅིག་འདུག་གནང་ཡོད་རེད། འདི་ལ་ཡང་གཙོ་བོ་ང་ཚོ་ཤེས་དགོས་པ་དེ་ག་རེ་ཞུས་པ་ཡིན་ན། སྐྱབས་རྗེ་མཆོག་སྐབས་དེའི་དུས་སྐབས་སུ་ཡང་དགུང་གྲངས་21ལས་སོན་གྱི་ཡོད་མ་རེད། དགུང་གྲངས་21ལས་མ་སོན་པ་ཡིན་ན་ཡང་ད་དུང་དེ་འདྲས་ཀྱི་སློབ་སྤྱི་གི་འགན་ལེན་ཡ་དང་ཆོས་སྐད་ཀྱི་འགན་ལེན་ཡ་བོད་སྐད་ཀྱི་འགན་ལེན་ཡ་དེ་ང་ཚོ་མི་ཕལ་པའི་གི་ཅིག་སྣང་ངོ་ལ་བལྟས་པ་ཡིན་ན་དེ་ཚོ་ཡོང་ཐུབ་ཡ་ཡོད་མ་རེད། ཡིན་ན་ཡང་སྐྱབས་རྗེ་མཆོག་གི་ཡིན་པ་ཡིན་ན་དགུང་གྲངས་21ནས་འདུག་སེ་ཕྱག་ལས་གནང་ཡ་དེ། དཔེ་དེ། ཨ་ནི་ང་ཚོ་སུ་ཡིན་པ་ཡིན་ན་ཡང་འདུག་སེ་ནས་བོད་མི་རིགས་ཅིག་ཡིན་པ་ཡིན་ན་བཀའ་དྲིན་དྲན་ཤེས་ཚོར་དགོས་ཡ་ཅིག་ཡིན་པ་ཅིག་ནམ་རྒྱུན་ནས་ཅིག་ཚོར་བསྡད་མཁན་ཅིག་ཡིན། དེ་དང་མཉམ་དུ་ཡ། དེ་ནི་གཅིག་གཙོ་བོ་གཅིག་འདི་ངས་ཆབ་སྲིད་སྐོར་འདི་ག་རེ་བཤད་དགོས་ཞུས་པ་ཡིན་ན། ཨ་ནི་ད་ལྟ་ཌལ་ཧོ་སི་ལ་ཡ་སྐྱབས་རྗེ་མཆོག་གིས་སློབ་སྤྱི་གནང་བའི་རིང་དེ་ལ་ཡ་ཨ་ནི་ཕར་ལ་ཡ་སྦལ་ས་སྦ་ལ་ནས་གཞོན་ནུ་ཚོགས་པ་ལ་འདི་འདྲས་ཅིག་ཨ་ནི་ཚུགས་ཡོད་ས་རེད། ད་འདི་གཞོན་ནུ་ཚོགས་པ་དེ་ད་དམངས་གཙོའི་འགྲོ་ལུགས་ཀྱི་ལམ་ལུགས་འདི་ད་ལག་བསྟར་ལབ་ན་མི་འདུག་འདི་ད་ཅིག་དམངས་གཙོ་གི་སྒྲིག་འཛུགས་ནང་ལོགས་ལ་ཡ་ཐད་ཀར་ལས་ཀ་བྱེད་བསྡད་མཁན་གྱི་མ་ཡིན་པ། དང་པོ་ཉིད་ནས་བོད་པ་སློབ་ཕྲུག་ཅིག་ཡིན་པ་ཡིན་ན། དམངས་གཙོའི་ལམ་ལུགས་འདི་གི་ལག་བསྟར་ཞིག་ག་འདྲས་བྱེད་དགོས་ཡོད་མེད། ཡ་ག་འདྲས་སླེབས་དགོས་ཡོད་མེད། འདི་ནང་ལོགས་འགྲོ་ལུགས་འགྲོ་སྟངས་ག་འདྲས་ཡོད་མེད་འདི་ཤེས་ཡས་ལ་ཡ་ཧ་ཅང་ཕན་ཐོགས་པོ་བྱུང་ཡོད་དྲན་གྱི་འདུག་དཔེ་བཞག་པ་ན་འདི་སྐབས་སུ་ཡ་སྦལ་ས་སྦ་ གཞོན་ནུ་ཚོགས་པ་དེ་ལ་ཡ་ད་ཅིག་སློབ་གྲྭ་ནང་ལོགས་ལ་ཡ་སྤུ་གུ་ནང་ལོགས་ལ་ཅིག་འོས་འདེམས་བྱས་བྱས་ནས་གཞོན་ནུ་ཚོགས་པ་དེ་ནི་དེ་འོས་འདེམས་བྱས་བྱས་ནས་ཨ་ནི་འོས་བསྡུ་ཐོབ་མཁན་དེ་ལ་ཡ་དེ་ནི་གཞུང་འཛིན་ཚོགས་པ་དང་། དེ་འོས་བསྡུ་ཤོར་མཁན་དེ་ལ་ཡང་འགལ་ཟླ་ཚོགས་པ་བྱས་ནས་ད་ཅིག་དམངས་གཙོ་གི་ལམ་ལུགས་བྱས་ནས་མ་ཅིག་མང་མོས་ཀྱི་འོས་བསྡུ་བྱས་ནས་ཐོབ་ཡ། དེ་ནི་ཚོགས་གཙོ་དྲུང་ཡིག་དངུལ་གཉེར་ལ་སོགས་པ་དུ་བསྐོ་བཞག་བྱས་བྱས་ནས་དམངས་གཙོ་གི་འགྲོ་སྟངས་དེ་ཅིག་སློབ་གཉེར་ཡི་གི་དུས་ཡུན་ནང་ལོགས་ལ་ཡ་མར་དངོས་སུ་ད་བསྟན་ཡོང་ཡ་དང་དེ་འདྲའི་གི་ད་ཕྱག་ལས་རེད། དེ་ནི་སྐྱབས་རྗེ་མཆོག་ཡིན་པ་ཡིན་ན་དེ་གཞུག་གུ་ལ་ཡ་ཨ་ནི་ད་ལྟ་གོང་ས་མཆོག་གི་ཡ་ཐད་བསྐོས་ཀྱི་1990ལོ་ལ་ཡ་ཐད་བསྐོས་ཀྱི་སྤྱི་འཐུས་ལ་ཡ་བསྐོ་བཞག་གནང་ཡ། དེ་ནི་96ལོ་ལ་ཡ་དེ་ནི་སྤྱི་འཐུས་སྐབས་12ནི་མདོ་སྟོད་ཀྱི་ཆོལ་ཁ་ནས་འདུག་འོས་བསྡུ་ནི་འོས་བསྡུ་ལངས་བྱས་ནས་ནི་མདོ་སྟོད་ཆོལ་ཁ་གི་སྤྱི་འཐུས་ལ་ཡ་འདུག་བསྐོ་བཞག་བྱུང་ཡ། དེ་ནས་དེའི་གཞུག་གུ་ལ་ཡ་2000ལོ་ལ་ཡ། ཨ་ནི་ང་ཚོ་གི་བོད་ཀྱི་ད་བཀའ་བློན་ཁྲི་པ་ཐེངས་དང་པོ་དུ་བསྐོ་བཞག་བྱུང་ཡ་རེད། དེ་ཡང་ཨ་ནི་ལོ་བསྟུད་མ་ལོ་10གི་རིང་ད་ལོ་ལྔ་ལྔ་བྱས་ནས་ཐེངས་གཉིས་སུ་བྱས་ནས་ཨ་ནི་བསྐོ་བཞག་བྱུང་ཡ་རེད། ཨ་ནི་སྐབས་དེའི་དུས་སྐབས་སུ་ཡ་ཨ་ནི་རིན་པོ་ཆེ་མཆོག་གིས་དེ་ནི་བཀའ་བློན་ཁྲི་པའི་གི་མཛད་འགན་དེ་བཞེས་པའི་སྐབས་སུ་ཡང་དེ་ནི་ཝཱ་ར་ཎ་སི་ལ་ཡིན་ན་ཡང་དེ་རིགས་བདག་གི་འགན་དེ་འདུག་ལྷན་ཅིག་ཏུ་ནི་བཞེས་གནང་གི་ཡོད་རེད། བྱས་ཙང་སྐབས་དེ་དུས་སྐབས་སུ་ལས་ཀ་ད་གཉིས་གཉིས་སྡེབ་ལ་ཡིན་ན་རེད། ལས་ཀ་མང་པོ་ཅིག་ད་ཅིག་མཉམ་དུ་མཉམ་དུ་བྱེད་དགོས་ཡས་ཀྱི་གནས་སྟངས་དེ་འདྲ་ཡང་ཆགས་ཡོད་པ་རེད། བྱས་ཙང་ད་ཟམ་གདོང་རིན་པོ་ཆེ་སྐྱབས་རྗེ་ཁོ་མཆོག་གིས་ནི་འདུག་བྱས་ནས་ལྷག་བསམ་རྣམ་དག་རེད། དེ་འདྲའི་ཅིག་གི་ཐོག་ནས་བྱས་ནས་དེ་ནི་སྐྱབས་རྗེ་གིས་འདུག་བྱས་ནས་ལོ་20འི་རིང་ལ་ཡ་དེ་ནི་སྲིད་ཕྱོགས་ཀྱི་སྤྱི་འཐུས་དང་བཀའ་བློན་ཁྲི་པའི་གི་ཨ་ནི་འདུག་མཛད་འགན་བཞེས་པ་རེད། སྐབས་དེའི་དུས་སྐབས་སུ་ལ་ཡ་ཨ་ནི་ཅིག་གཙོ་བོ་ཅིག་སྐྱབས་རྗེ་མཆོག་གིས་ག་རེ་གནང་ཡོད་ཞུས་པ་ཡིན་ན། ཨ་ནི་བོད་ཀྱི་མ་འོངས་བོད་ཀྱི་རྩ་ཁྲིམས་དང་ཨ་ནི་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཨ་ནི་འགན་བཞེས་བྱས་ནས་འདུག་ཟིན་བྲིས་མར་ཕབ་ཡ་རེད། དེ་དང་ཆབས་ཅིག་ཏུ་ཨ་ནི་ཅིག་གཙོ་བོ་ཅིག་ག་རེ་ཞུ་དགོས་དྲན་སོང་ལབ་ན། ད་ལྟ་སྐྱབས་རྗེ་མཆོག་གི་འདུག་འཛིན་སྐྱོང་གི་ལས་སྣེ་ད་སློབ་གྲྭ་ཁག་གི་བོད་སྐད་རེད། སློབ་སྤྱི་རེད། དེ་ནི་ཝཱ་ར་ཎ་སི་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ལ་ཡིན་པ་ཡིན་ན་ཡང་ཅིག་ངེས་སྟོན་པ་རེད། སློབ་སྤྱི་རེད། རིགས་བདག་གི་འདུག་ལས་འགན་བཞེས་པའི་རིང་ལ་ཡ་ཨ་ནི་ཅིག་རྒྱ་གར་གྱི་ཆབ་སྲིད་མི་སྣ་མང་པོ་ཅིག་དང་མཉམ་དུ་ཐུག་འཕྲད་བྱུང་ཡོང་གི་ཡོད་རེད། བྱས་ཙང་སྐབས་དེའི་དུས་སྐབས་སུ་ལ་ཡ་ཆབ་སྲིད་མི་སྣ་གི་ཅིག་དམངས་གཙོའི་ལམ་ལུགས་ཀྱི་འགྲོ་སྟངས་དེ་ཚོ་མང་པོ་ཅིག་འདུག་ཟེར་ནས་རྒྱུས་མངའ་ཡོང་ཡས་ཀྱི་འདུག་ཨ་ནི་རིན་པོ་ཆེ་གི་གོ་རྟོགས་གཏིང་ཟབ་པོ་ཡོང་ཡས་དང་ཆབ་སྲིད་ལ་ཨ་ནི་དེ་ཚོ་ཁེ་ཕན་མ་སོང་ན་ཧ་ཅང་ཤུགས་ཆེན་པོ་ཨ་ནི་བྱུང་ཡོད་རེད་དྲན་གྱི་འདུག་བྱས་ཙང་ཨ་ནི་རིན་པོ་ཆེ་མཆོག་གི་ད་ཆབ་སྲིད་ཀྱི་ལས་གནས་འདི་ཡིན་པ་ཡིན་ན་ད་ཅིག་ད་སྤྱིར་བཏང་ད་ལྟ་འདི་ང་ཚོ་གི་དུས་ཡུན་སྐར་ཆ་འགའ་ཤས་ཀྱི་ནང་ལོགས་ལ་ཅིག་གང་ཟག་ཅིག་མ་རེ་རེ་གཉིས་གཉིས་བྱས་ནས་ཞུ་དགོས་དྲན་ན་ཨ་ནི་ཞུས་ཚར་ཡ་ཡོད་མ་རེད། ཡིན་ན་ཡང་ད་ངེད་ཀྱི་ད་ལྟའི་གོང་ལ་ཡ་ཆབ་སྲིད་ཀྱི་སྐོར་གྱི་དེ་བིག་ཞིག་འདུག་ཞུས་པ་འདི་ཨ་ནི་སྙིང་པོ་མདོར་བསྡུས་འདྲ་ཅིག་འདུག་ཆགས་ཡོང་གི་འདུག་ཨ་ནི་བྱས་ཙང་ད་ངེད་ཀྱི་དེ་དེ་དང་ཆབས་ཅིག་ཨ་ནི་ཉེ་རང་གི་འདུག་བྱས་ནས་སྐད་ཆ་དེ་འདི་ལ་ཡ་མཚམས་བཞག་ཡ་དང་། ཨ་ནི་སྐྱབས་རྗེ་མཆོག་གིས་ནི་དགུང་གྲངས་85བཞེས་པའི་གི་ཨ་ནི་སྐུ་ཡི་འཁྲུངས་སྐར་ལ་ཡ་ཨ་ནི་བསྐྱར་དུ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།